རྒྱ་ནག་གཞུང་གིས་འདས་པའི་ལོ་གསུམ་ལྷག་རིང་རྒྱ་ནག་ཁྱོན་ཡོངས་ནང་ཏོག་དབྱིབས་ནད་ཡམས་རྩ་བ་ནས་མེད་པ་བཟོ་བ་ཟེར་བའི་གི་སྲིད་ཇུས་འཛིན་ནས་ཁྱིམ་སྡོད་བཀའ་རྒྱ་སོགས་དམ་དྲག་ཤུགས་ཆེན་བྱས་པའི་གི་རྐྱེན་གྱིས། ད་ཆ་རྒྱ་ནག་རྒྱལ་ཡོངས་ནང་རྒྱ་ནག་དམར་པོའི་གཞུང་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་རྒོལ་རྔམ་སྟོན་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། ཞི་ཅིན་ཕིང་གོ་གནས་ནས་རྩ་དགོངས་ཞུ་དགོས་པའི་གི་ངོ་རྒོལ་སྐད་འབོད་ཀྱང་ཤུགས་ཆེ་རྒྱག་བཞིན་ཡོད་པ་རེད། དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་ད་ལྟའི་རྒྱ་ནག་ནང་ངོ་རྒོལ་དེ་ཡིས་ག་རེ་སྟོན་གྱི་ཡོད་རེད། འཛམ་གླིང་ནང་དཔལ་འབྱོར་ཆེ་ཤོས་རྒྱལ་ཁབ་གཞན་ཁག་གིས་ཏོག་དབྱིབས་ནད་ཡམས་དང་མཉམ་སྡུག་མཉམ་གཤིབ་ཀྱིས་རྒྱུན་ལྡན་འཚོ་བ་ལ་སྤྱོད་བཞིན་ཡོད་ཀྱང་། རྒྱ་ནག་ནང་དེ་ལྟར་མ་ཡོང་བར་དཀའ་ངལ་ཇེ་ཆེར་འགྲོ་བཞིན་པའི་རྒྱུ་རྐྱེན་གང་ལ་ཐུག་པའི་སྐོར་ལ། ཐེ་ཝན་སྐུ་ཚབ་དོན་གཅོད་དང་བོད་རྒྱ་ཉམས་ཞིབ་པ་སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། རྩོམ་པ་པོ་དང་བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས། 2022་ལོ་ཡི་ན་གཞོན་ཚན་རིག་པའི་རྩེ་ཕུད་ཀྱི་གཟེངས་རྟགས་ཐོབ་མཁན་དང་། ད་ལྟའི་སྨན་པའི་ཆེད་ལས་སློབ་གཉེར་གནང་བཞིན་པ་བསྟན་འཛིན་ཡེ་ཤེས་ལགས་རྣམ་པ་གསུམ་གདན་འདྲེན་ཞུས་ཡོད། ཁྱེད་རྣམ་པ་ཚོ་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་ཡ་དང་། དང་པོ་སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་ཅི་ད་ལོའི་རྒྱ་ནག་ནང་གི་ངོ་རྒོལ་འདི་གིས་ག་རེ་འདྲ་པོ་ཅིག་སྟོན་གྱི་ཡོད་རེད། དེ་ངོ་སྤྲོད་ཅིག་གནང་རོགས། ལགས། ད་ང་ཚོ་དེང་སང་འཛམ་བུ་གླིང་ཡོངས་རྫོགས་ནང་མཐོང་བསྡད་ཡ་དེ་རྒྱ་ནག་གི་མངའ་སྡེ་མང་པོ་དེ་ག་ནང་བཞིན་གྱི་མཐོ་སློབ་ཁག་70་ལྷག་གི་ནང་ལ། ཨ་ནི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་མགོ་རྟིང་སློག་དགོས་ཡ། རྒྱ་ནག་གུང་ཁྲན་ཏང་མགོ་རྟིང་སློག་དགོས་ཡ། ང་ཚོ་ལ་དབང་ཆ་སྒེར་སྡོམ་གྱི་མ་དགོས། ང་ཚོ་ལ་རང་དབང་དགོས། སྨྲ་བརྗོད་རང་དབང་དགོས། དེ་ག་ནང་བཞིན་གྱི་ཅིག་རྒྱ་ནག་གི་སྤྱི་ཡོངས་ཀྱི་ད་ལྟ་གནས་སྟངས་སྡུག་པོ་དེ་འོག་ལ་བསྡད་འདོད་མེད་པའི་གི་འབོད་སྒྲ་ཆེན་པོ་གཅིག་གི་ངོ་རྒོལ་དེ། 89་ལོ་ཡི་རྒྱ་ནག་ནང་ལ་གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་སྟེང་དུ་སློབ་ཕྲུག་ཚོགས་པ་ཚོ་གིས་ཨ་ནི་ཅིག་རང་དབང་དམངས་གཙོ་དགོས་ཡ་གི་ལས་འགུལ་གྱི་རྗེས་ལ། ད་རྒྱ་ནག་ནང་ལ་ཁྱོན་ཡོངས་ཀྱི་ལས་འགུལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་ལས་འགུལ་ཆེ་ཤོས་དེ་ང་རང་ཚོ་གིས་ཅིག་བལྟས་ཡོང་དུས། དེ་གལ་སྲིད་ནད་ཡམས་བཀག་སྡོམ་ལོ་གསུམ་གཅིག་པོ་གི་རྐྱེན་གྱིས་ཨ་ནི་ལས་འགུལ་དེ་འདྲ་ཅིག་ཡོང་གི་རེད་ལབ་པ་ཡིན་ན་ཏག་ཏག་ཅིག་བསྡད་དགོས་ཡོད་མ་རེད། དེང་སང་ང་ཚོ་ག་རེ་ཚོར་དགོས་ཞུས་པ་ཡིན་ན། གཅིག་དེ་ནད་ཡམས་བཀག་འགོག་ལོ་གསུམ་གྱི་ནང་ལ་ཧ་ཅང་གི་དཔེ་དེ་དམ་དྲག་གི་སྲིད་ཇུས་འོག་ལ་རྒྱ་ནག་གི་མི་མང་ཡོངས་རྫོགས་འུ་ཐུག་བསྡད་པ་གི་གནས་སྟངས་དེ་གཅིག་རེད། གཉིས་པ་དེ་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ཁོ་རང་ཚོ་གི་ནམ་རྒྱུན་གྱི་འགྲོ་སྟངས་ལས་ཡོངས་སུ་ལྡོག་སྟེ། ཡང་ན་ད་ག་རེ་ཟེར་དགོས་རེད། རྩ་ཁྲིམས་ལ་དེ་ག་ནང་ཡང་སོ་ལ་འགྱུར་བ་བཏང་སྟེ་ཁོ་རང་རང་མུ་མཐུད་དེ་རྒྱ་ནག་གི་འགོ་ཁྲིད་ཐོག་ལ་བསྡད་ཡ་ཡིན་པ་མ་ཟད། ཁོ་རང་ཤུགས་སྟོབས་མི་གཅིག་པུ་དེ་ཡར་ཡོང་ཡ་བྱས་ཏེ་རྒྱ་ནག་གི་སྤྱི་ཚོགས་དེ་རིག་གནས་གསར་བརྗེ་ཆེན་པོ་གཅིག་གི་ཕར་ཕྱི་བཤོལ་འགྲོ་ཡ་གི་སྤྱི་ཚོགས་ལ་ཁྲིད་ཡ་ཡིན་ཏེ། མང་ཚོགས་ཀྱིས་དེ་ལ་འདོད་པ་མེད་པར་གི་ཨ་ནི་ཁོང་ཁྲོ་ཡོངས་རྫོགས་དེ་དེ་ནས་རྡོག་གཅིག་ཏུ་ལངས་ཏེ་ཡོང་ཡ་གི་རྐྱེན་དེ། ཨ་ནི་ཤིན་ཅང་གི་ཨུ་རུ་མུ་ཆི་གི་ཁང་པ་ཆེན་མོ་ལ་མེ་སྲེག་བཏང་སྟེ་མི་མང་པོ་རྐྱེན་འདས་བཏང་ཡ་དེ་གི་རྐྱེན་གྱིས་རེད་ཀྱང་། དོན་དག་རྡོག་རྡོག་དེ་རྒྱ་ནག་ད་ལྟ་གི་དམར་ཤོག་གི་གཞུང་འགོ་ཁྲིད་ད་ལྟ་འགྲོ་བཞིན་པའི་ལམ་ལུགས་ལ་རྩ་བ་ཉིད་ནས་མོས་མཐུན་མེད་པ། འདོད་པ་མེད་པ། དེ་ཡོངས་རྫོགས་མགོ་རྟིང་སློག་དགོས་ཡ་གི་འབོད་སྒྲ་དེ་ཡོང་བ་དེ་ཧ་ཅང་གི་དེ་རྒྱབ་ལྗོངས་དེ་གསལ་པོ་ཞེ་པོ་ཡིན་པ་ཡིན་དུས། འཛམ་བུ་གླིང་གིས་དེ་ལ་དོ་སྣང་བྱེད་དགོས་ཡ་དང་དེ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག། ད་ཁྱེད་ཀྱིས་གསུངས་པ་ཡིན་ན་ཐོག་མར་ཏོག་དབྱིབས་ནད་ཡམས་ཀླད་ཀོར་གྱི་ད་སྲིད་ཇུས་དེ་ལ་ངོ་རྒོལ་བྱས་པ་དང་། རིམ་བཞིན་དེ་ཕར་ཡང་ཅིག་ཆབ་སྲིད་ཀྱི་ངོ་རྒོལ་ཅིག་ལ་འགྱུར་བ་དེ་འདྲ་ཅིག་གཟིགས་ཀྱི་འདུག་གས། ཨོ་དེ་ཡིན་དང་ཡིན། འབོད་སྒྲ་དེ་ཧ་ཅང་གསལ་པོ་ཞེ་པོ་རེད། མང་པོ་ཅིག་གིས་ཏོག་དབྱིབས་ནད་དུག་གཅིག་པོ་དང་། ཧ་ལམ་ཏོག་དབྱིབས་ནད་དུག་དེ་གི་སྲིད་ཇུས་དེ་ལྷོད་ཡངས་བཏང་བ་ཡིན་ན། དེ་རིང་གི་ངོ་རྒོལ་དེ་འཇགས་འགྲོ་ཡ་འདྲ་པོ་གི་འགྲེལ་བཤད་རྒྱག་མཁན་མང་པོ་འདུག། དེ་ཚོ་འགྲེལ་བཤད་རྒྱག་མཁན་གྱི་ནང་ལ་རྒྱ་ནག་དམར་ཤོག་གི་རྐང་པ་ལག་པ་བརྐྱངས་ཏེ་ཡོད་པ་དེ་ངས་མཐོང་གི་འདུག། ཁོ་རང་ཚོ་ག་ལབ་ཀྱི་འདུག་ཞུས་པ་ཡིན་ན། དཔེ་དེ་གུང་ཁྲན་ཏང་མགོ་རྟིང་སློག་དགོས་པ་དང་། ད་ལྟ་གི་འགོ་ཁྲིད་ཞི་ཅིན་ཕིང་མགོ་རྟིང་སློག་དགོས་ཡ། ང་ཚོ་ལ་རང་དབང་དམངས་གཙོ་དགོས། དེ་དང་ད་ལྟ་ལས་འགུལ་དེ་མཉམ་དུ་སྤེལ་བའི་སྐབས་སུ་ཁོ་རང་ཚོ་གི་སྔོན་མ་གི་བྱེད་ལུགས་བྱེད་སྟངས་དེ་ཚོ་བེད་སྤྱོད་བཟོ་དུ་སྤེལ་ནས། དེ་ཕྱི་རྒྱལ་གྱི་རྒྱ་ནག་ལ་མི་དགའ་མཁན་སྟོབས་ཤུགས་ཀྱིས་དེ་མཉམ་དུ་ལ་ལས་འགུལ་སྤེལ་རེད་ལབ་འོང་ནས། མང་ཚོགས་ཀྱིས་དེ་ལ་ཕྱི་རྒྱལ་གྱི་སྟོབས་ཤུགས་ག་འདྲ་སེ་ཡོང་གི་རེད། ང་ཚོ་ཕྱི་ལ་དྲ་ལམ་རྩ་བ་ཉིད་ལྟ་ཡ་མེད། ང་ཚོ་ལ་ཕྱི་རྒྱལ་སྟོབས་ཤུགས་འཛུལ་ཡ་རྩ་བ་ཉིད་ནས་མེད། ང་རང་ཚོ་མི་མང་རང་གི་ལས་འགུལ་གྱི་ལས་འགུལ་ཡིན་པ་ཡིན། གལ་སྲིད་ཕྱི་རྒྱལ་གྱི་སྟོབས་ཤུགས་ཀྱི་ལས་འགུལ་ཟེར་ན་འདྲ། ཕྱི་རྒྱལ་ང་ཚོ་རྒྱ་ནག་ལ་མི་དགའ་མཁན་གྱི་སྟོབས་ཤུགས་ཡིན་པ་ནི། སྟོབས་ཤུགས་དང་པོ་དེ་ཕྱི་རྒྱལ་གྱི་སྟོབས་ཤུགས་དང་པོ་དེ་མར་ཁེ་སི། ཨེན་ཀེ་སི། ལེ་ཉིན། རྒྱ་ནག་གུང་ཁྲན་ཁོ་རང་ཚོ་གི་དཔེ་དེ་སྟོད་མ་ནང་ཅི་ཙེ་དེ་ཚོ་རེད་ཟེར། དེ་ནང་བཞིན་གྱི་ལས་འགུལ་དེ་སྤེལ་ཡོང་དགོས་པ་ཡིན་དུས། ཏོག་དབྱིབས་ནད་དུག་གཅིག་པུ་གི་རྐྱེན་གྱིས་མེད་པར་རྒྱ་ནག་གུང་ཁྲན་དང་ད་ལྟ་གི་ལམ་ལུགས་ལ་འདོད་པ་མེད་པར་རང་དབང་དམངས་གཙོ་ངོ་བོ་འགྲོ་དགོས་ཡག་གི་འབོད་སྒྲ་དེ་ཤུགས་ཆེན་པོ་ཡིན་པ་དེ་གསལ་པོ་ཞེ་པོ་རེད། ལགས་སོ་ལགས་སོ། ད་ཁྱེད་གོང་ལ་89་ལོ་གི་རྗེས་ནས་ད་ཅིག་ལས་འགུལ་ཆེ་ཤོས་ཅིག་གསུང་གི་འདུག། བསྟན་བརྩོན་འགྲུས་ལགས། ད་ལྟ་ཅིག་དེ་རིང་ད་གཟའ་མིག་དམར་རེད་དེ་ཤོད་རེད། ཅིག་རྒྱ་ནག་ནང་གི་ངོ་རྒོལ་གྱི་ད་ཁ་ཕྱོགས་དེ་ག་འདྲ་འདྲ་པོ་ཅིག་བཅོས་ས་རེད། ཁྱེད་བོད་པའི་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་ཁྱེད་ཀྱིས་རྒྱ་ནག་ནང་གི་ངོ་རྒོལ་འདི་ལ་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད། རེད། ད་ལྟའི་ རྒྱ་ནག་ནང་ལོགས་ལ་ཡ་བྱུང་བཞིན་པ་དེ་ངོ་རྒོལ་སྐད་འབོད་གཅིག་པོ་མ་རེད། ད་ལྟ་འདི་མི་མང་གི་སྒེར་ལངས་གཅིག་ལ་ཡ་ལྟ་དགོས་རེད་ཟེར། མི་མང་སྒེར་ལངས་ལྟ་དགོས་རེད་བསམ་ཡ་དེ་ག་རེ་རེད་ཟེར་ན། ད་དེ་འབའ་བ་སྐལ་བཟང་ལགས་ཀྱིས་གསུངས་པ་ནང་བཞིན། རྒྱ་ནག་ནང་ལོགས་ལ་ཡ་ད་ལྟའི་ཏོག་དབྱིབས་ནད་དུག་གི་ཐོག་ནས་དམ་དྲག་བྱས་པ་འདི་འགྱུར་བ་གཏང་དགོས་ལབ་ཀྱི་ཡོད་མ་རེད། རྒྱ་ནག་དམར་ཤོག་ཚོགས་པ་མར་དགོངས་པ་ཞུ་དགོས་ཀྱི་ཡོད། ཞི་ཅིན་ཕིང་དགོངས་པ་ཞུ་དགོས་ཡོད་ལབ་དུས། ཁོང་ཚོའི་གཞི་རྩའི་ག་ལབ་དགོས་རེད། མི་མང་གི་མངོན་འདོད་ཁོ་རང་རང་ནང་ལ་ཡ་ང་ཚོ་དགོས་ལབ་ཡས་དེ་ག་རེ་རེད་ཟེར་ན། གཞུང་ཁོ་རང་སྲིད་ཇུས་ཁོ་རང་འགྱུར་བ་ཐེབས་དགོས་ཡོད་ཟེར་གྱི་འདི་རེད། འདིའི་ཐོག་ནས་ད་དུང་གནད་འགག་ཆེ་ཅིག་ག་རེ་འདུག་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་ངོ་རྒོལ་སྐད་འབོད་ལྷག་པར་དུ་ཞི་ཅིན་ཕིང་འདྲ་བོ་ཅིག་འགྱུར་བ་བཏང་ཡ་དང་། ཨ་ནི་དམར་ཤོག་གཞུང་ཁོ་རང་ཨ་ནི་འགྱུར་བ་བཏང་ཡ་གི་ངོ་རྒོལ་སྐད་འབོད་བྱས་པ་ཡིན་ན། འདིའི་ཐོག་ནས་སྲོག་ལ་ཉེན་ཁ་ཡོང་གི་ཡོད་པ་དང་། སོ་སོ་གཅིག་པུ་མ་ཡིན་པར་ནང་མི་སྤུན་མཆེད་ཆ་ཚང་གཅིག་ལ་ཡང་ཉེན་ཁ་ཡོང་གི་ཡོད་དེ་ཤེས་བཞིན་དུ་མི་སྟོང་ཕྲག་ཁྲི་ཕྲག་མང་པོས་ཨ་ནི་ད་ལྟ་བར་དུ་བརྩིས་པ་ཡིན་ན། རྒྱ་ནག་ནང་ལོགས་ཡ་གྲོང་ཁྱེར་26་ནང་ལ་ཡ་ངོ་རྒོལ་ཆེ་ཆུང་ལ་མ་ལྟོས་པའི་དེ་འདྲའི་བྱུང་ཤག་ཟེར་བྱས་ད་ལྟ་ཉམས་ཞིབ་པ་དེ་འདྲའི་ལབ་གི་འདུག་བ། འདི་ལབ་ཡོང་དུས་འདི་ངོ་རྒོལ་སྐད་འབོད་ཙམ་མ་ཡིན་པ་མི་མང་སྒེར་ལངས་ཅིག་རེད་ཤག་འདི་ཡས་ཉེན་ཁ་ཡོད་པ་ཤེས་བཞིན་དུ་ཨ་ནི་སྒེར་ལངས་བྱེད་ཀྱི་ཡོད་པ་འདི་རྒྱ་ནག་ཁྱོན་ཡོངས་འགྱུར་བ་བཏང་ཡས་ཀྱི་དམིགས་ཡུལ་ཡོད་དེ་ངས་འདི་འདྲའི་ཅིག་རེད་འདུག་ད་ལྟ་བར་དུ་ང་ཚོ་བོད་པས་རང་ལུས་མེར་སྲེག་བྱས་ངོ་རྒོལ་བྱས་ཡོང་དུས་ད་རྒྱ་མི་རྒྱ་ནག་ནང་ལོགས་ལ་ཡ་དམངས་གཙོ་ཡོད་མ་རེད། རང་དབང་ཡོད་མ་རེད། ཁ་གྲག་གི་མི་འདུག་བསམ་ཡས་ཀྱི་ད་ལྟ་བར་དུ་ང་ཚོས་ཅིག་ཅར་རོ་ཅིག་སྲིང་བྱས་རྒྱ་ནག་རང་གིས་ག་འདྲ་བཟོ་གི་ཡོད་རེད་བསམ་ཡས་ཀྱི་བསམ་བློ་འདི་འདྲ་ཞིག་འཁྱེར་ཡོད། མང་པོ་ཅིག་གིས་ཚིག་འདི་བེད་སྤྱོད་བཏང་གི་འདུག་བསྟན་བརྩོན་འགྲུས་ལགས། དེ་ལས་འགུལ་དེ་ཚོ་ཟེར་ན་རེད། ངོ་རྒོལ་དེ་ཚོ་རང་འགུལ་གྱི་རང་རེད་ཤག་དབྱིན་ཇི་གི་ཚིག་འདི་spontaneous་ལབ་ཡས་ཚིག་འདི་བེད་སྤྱོད་བཏང་གི་འདུག་དེ་བྱས་ཡོང་དུས་ཅིག་ཕར་ཚུར་གོ་ཅིག་མཉམ་འབྲེལ་དང་ཨ་ནི་ད་ལྟ་ཚོ་ཕར་ཚུར་ཤར་བགྲོད་མཉམ་འབྲེལ་དང་གོ་སྒྲིག་དང་གོམ་རིམ་དང་ལྡན་པའི་གི་ཐོག་ནས་དེ་འདྲའི་འདྲ་པོ་ཅིག་ངོས་འཛིན་གལ་ཞུ་གི་འདུག་བས། དེ་འདྲའི་མེད་པ་ཡིན་ན་མུ་མཐུད་འགྲོ་ཁག་པོ་མ་རེད་པས། མི་མང་སྒེར་ལངས་ཟེར་མཁན་དེ་རྒྱ་ནག་ནང་ལོགས་ལ་མངོན་གསལ་དོད་ཤོས་ཡོད་རེད། རྒྱ་ནག་1911་ལ་དང་པོ་ཐོག་མ་ཨ་ནི་མན་ཇུ་གཞུང་མགོ་རྟིང་སློག་པ་དང་ཨ་ནི་རྒྱ་ནག་རང་གི་གཞུང་སན་ཡད་སེན་འགོ་བྱེད་ཀྱི་ཐོག་ནས་ལངས་པའི་སྐབས་ལ་མི་མང་སྒེར་ལངས་རང་དེ་འདྲས་ཅིག་བྱུང་ཡོད་རེད། དེ་ནས་དམར་ཤོག་གི་གཞུང་དེ་འདྲས་ཅིག་ལངས་པ་རེད། ད་ད་ལྟ་སླེབས་ཡོང་དུས་རྒྱ་ནག་ནང་ལོགས་ལ་ཡ་འགྱུར་བ་ཤུགས་ཆེན་པོ་ཅིག་ག་ཚོད་ཐེབས་ཡོད་ན་ཁོ་ཞེ་པོ་ཅིག་གི་འཆར་གཞི་ཅིག་བཀོད་ཅིག་གི་འགོ་ཁྲིད་རུ་བྱས་དེ་འདྲས་མ་རེད། མི་མང་ནང་ལོགས་ལ་ཡ་ཅིག་གི་ད་ལྟའི་གནས་སྟངས་ཀྱི་ཐོག་ནས་ག་རེ་ཤེས་ཀྱི་འདུག་ཟེར་ན། ལོ་བརྒྱ་ཕྲག་མང་པོའི་ནང་ལ་རྒྱ་ནག་ནང་ལོགས་ལ་ཡ་ཅིག་གི་དཀའ་ངལ་འཕྲད་པ་དེ་ལྷག་པར་དུ་ཉེ་དུས་ཀྱི་ཨ་ནི་ད་ལྟ་བར་དུ་ད་ཞི་ཅིན་ཕིང་གི་འགོ་ཁྲིད་བར་དུ་སླེབས་པའི་བར་ལ་རྒྱ་ནག་ནང་ལོགས་ལ་ཡ་རང་དབང་མེད་པ། དམངས་གཙོ་མེད་པ། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་རང་དབང་དང་དམངས་གཙོ་ཡོད་ནས་རྒྱ་ནག་ནང་ལོགས་གཅིག་པོ་ལ་ཡ་རང་དབང་དམངས་གཙོ་མེད་པའི་ཐོག་ནས་མི་མང་ལ་ཡ་ཨ་ནི་ཅིག་གཉའ་གནོན་ཤུགས་ཤུགས་ཡོད་པ་དེ་རྒྱུན་རིང་པོ་ཅིག་ཨ་ཅོ་འུ་ཐུག་གི་ཐོག་ནས་ད་ད་ལྟའི་ལངས་པ་དེ་ངས་དེ་འདྲ་ཅིག་མཐོང་གི་འདུག་ལགས་སོ། དེ་མ་སོང་ཙང་ད་ལྟ་ལམ་སང་ཅིག་འགྱུར་བ་ཐེབས་ཀྱི་མེད་ནས་འདི་ས་བོན་ཅིག་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་མ་འོངས་པ་ད་དུང་ཉི་མ་འགའ་ཤས་ཅིག་གཞུག་ལ་ཡང་ན་བདུན་ཕྲག་ཁ་ཤས་གཞུག་ལ་ག་པར་འགྲོ་གི་ཡོད་མེད་ཤེས་ཀྱི་མ་རེད། ལགས་སོ། ཡིན་ནའི་ལགས་སོ། སྒེར་ལངས་འདི་ཏན་ཏན་ལངས་པ་རེད་བསམ་གྱི་འདུག་ལགས་སོ། ད་ལྟ་བསྟན་འཛིན་ཡེ་ཤེས་ལགས་ཀྱིས་ད་ད་ལི་གི་རྒྱ་ནག་ནང་ངོ་རྒོལ་ཡོང་ཡ་གི་གཞི་རྩ་འདི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཏོག་དབྱིབས་ནད་ཡམས་ཀླད་ཀོར་གྱི་སྲིད་ཇུས་དེ་ལ་ཐུག་བསྡད་ཡོད་པའི་གི་གནས་སྟངས་ཅིག་རེད་དེ་འདུག་ད་ཏོག་དབྱིབས་ནད་ཡམས་ཀླད་ཀོར་གྱི་སྲིད་ཇུས་ཟེར་ཡ་དེ་ཚན་རིག་དང་མཐུན་པའི་གི་ཐོག་ནས་ཅིག་ནད་ཡམས་ཚོད་འཛིན་བྱེད་ཡ་ལ་ཕན་ཡ་གི་དེ་འདྲའི་འདྲ་པོ་ཅིག་རེད་པས། ཨ་ནི་རྒྱ་ནག་ནང་ལོགས་ལ་ད་ལྟ་དཀའ་ངལ་ཆེ་རུ་འགྲོ་བཞིན་པ་འདི་གི་ད་ཅིག་ནད་ཡམས་སྔོན་འགོག་གི་ཐོག་ལ་ག་རེ་མ་འགྲིག་པ་རེད། ཛི་རོ་ཀོ་བིད་ལ་ད་དེ་ཤི་སྟངས་བཞིན་དུ་ཡོང་མ་སྲིད་པ་ཞིག་ཆགས་བསྡད་རེད་བ། དེ་ག་རེ་ཞིག་ལབ་པ་ཡིན་དེ་ཁོ་རང་ད་ཚན་རིག་བརྗོད་བྱ་ཅན་ཛི་རོ་ཀོ་བིད་ཟེར་གྱི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ག་རེ་ཞིག་ལབ་ད་ལྟ་ཨེ་ཀིའུ་ཊི་ག་རེ་ཨིན་ཕེག་ཤན་ཆགས་བསྡད་རེད། ཀོ་རོ་ན་བྷ་རི་སི་དེ་སཱར་ཀོ་རོ་ན་བྷ་རི་སི་དེ་2་ད་ལྟ་ཀོ་བིད་19་དེ་ག་རེ་ཨེ་ཀིའུ་ཊི་དེ་འདྲ་ཆགས་ཙམ་པ་ལ་ཁོ་ར་རྦད་དེ་ཛི་རོ་ཆགས་ལ་ད་ཁོ་ར་ཡོང་མི་སྲིད་པ་ཅིག་ཆགས་བསྡད་རེད། ད་དེའི་སྒང་ལ་ད་ད་ལྟར་ག་རེ་ལབ་པ་ཡིན་ན་ང་ཚོ་འཛམ་བུ་གླིང་ས་ཕྱོགས་གང་ས་ལ་ད་ཝེག་སིན་ལ་སྔོན་འགོག་དེ་བཟོ་ཚར་བ། སྔོན་འགོག་དེ་བཟོ་ཚར་རྗེས་སུ་ད་ག་རེ་ཟེར་ལབ་ནད་འབུ་ཁོ་རང་རང་གི་ཡིན་པ་ད་བརྒྱ་ཆ་དུ་མ་སོང་ནས་བརྒྱ་ཆ་90་ཙམ་གྱི་ནུས་པ་མེད་པ་བཟོ་ཚར་ད། སྔོན་འགོག་ཁོ་རང་ད་དཔེར་ན་ཆ་བཞག་ད་ལྟ་རྒྱ་ནག་ད་བོད་ནང་བརྩིས་པའི་གི་ད་ལྟ་ད་ནད་ཡམས་དེ་ད་ཁ་སང་ཡང་བསྐྱར་ཆོད་ནས་གི་མི་གྲོངས་འགྲོ་ཡ་དེ་བརྒྱ་ཆ་ཉུང་ཉུང་ཆགས་ཀྱི་འདུག་དེ་ག་རེ་བསྟན་གྱི་ཡོད་རེད་ལབ་པ་ཡིན་ན་ནད་ཡམས་དེ་གི་ད་ད་ལྟ་གི་གནས་སྟངས་ནང་བཞིན་དེ་འདྲ་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་རྩ་བ་ནས་ཅིག་ཆགས་ཀྱི་ཡོད་མ་རེད། ད་ ད་འཛམ་གླིང་འཕྲོད་བསྟེན་ལས་ཁུངས་གཞི་བཞག་ནས་ཅིག་བཤད་པ་ཡིན་ན། ཡིན་ནམ་ད་དེ་མང་ཤོས་བདུན་ཕྲག་གཉིས། དེ་ནས་བདུན་ཕྲག་གཉིས་ནང་གི་ད་ནད་པ་གི་ཁྱོན་ཡོངས་ག་ཚོད་ཡོང་གི་དེའི་ནང་མོར་ཊ་ལི་ཊི་རེད་དང་མོ་བི་ལི་ཊི་ལ་གཉིས་བལྟས། ན་ཚ་ག་ཚོད་ཡོང་གི་འདུག་མི་ག་ཚོད་གྲོངས་གི་འདུག་དེ་བལྟས་ཡིན་ཙམ་པ་ད་རྒྱ་ནག་དེ་ཡོང་གི་ཡོད་མ་རེད། མོར་ཊ་ལི་ཊི་མང་དུས་ཙམ་པ་ལ་ད་དེ་ལོག་ཌའུན་དེ་འདྲ་བྱེད་དགོས་དགོས་པ་རྒྱུ་མཚན་ཞིག་ཆགས་ཀྱི་ཡོད་མ་རེད། གཉིས་པ་རྒྱུ་མཚན་ག་རེ་ཆགས་བསྡད་རེད་ལབ་ཡིན་ན། ད་ལྟ་སྔོན་མ་དང་འདྲ་གི་མ་ད་ལྟ་ང་ཚོ་སྨན་སྐོར་བཟོ་ཡོད་རེད་བ། སྨན་སྐོར་ད་ལྟ་ངོས་ལེན་ཐོབ་བཞིན་ཡོད་དེ་ཡོད་རེད། དཔེར་ན་བྱས་ན་ཌེག་སོ་མི་ཐ་སིན་དང་ག་རེ། ཌེག་སོ་མི་ཐ་སིན་ལྟ་བུ་ང་ཚོ་ད་ལྟ་བྷ་རི་སི་གི་སྨན་སྣ་ཁ་གཉིས་གསུམ་ཅིག་ད་ལྟ་ང་ཚོ་ད་ལྟ་དངོས་སུ་ད་ལྟ་ཨ་རི་རེད། ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་ལྟ་ན་ཚ་ཁོ་རང་རང་འདུག་སེ་བཏང་དགོས། དེའི་ལབ་སྐབས་སུ་ད་ད་ལྟ་སྤྱི་བཏང་སྨན་ལུགས་ཀྱི་ཡ་དེ་ན་དེ་འདྲ་གི་དགོས་པ་རྒྱུ་མཚན་ཡིན། དེ་འདྲ་ཀོ་བིད་ལོག་ཌའུན་དེ་འདྲ་ཞེ་ན་ཚ་པོ་དེ་ལགས་སོ། བྱེད་དགོས་དང་། ད་ལྟ་ཛི་རོ་ཀོ་བིད་ལབ་དེ་ཨ་རི་དེ་ཚོ་གི་ཚང་མ་ད་སྨན་ལུགས་དེ་འདྲ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ཨ་རིའི་ནང་གི་ད་ལྟ་སྔོན་འགོག་གི་ཁབ་དེ་ཚོ་གི་བརྒྱ་ཆ་90་ལྷག་ཙམ་ཅིག་ཕན་ཡོན་ཡོད་པ་དེ་འདྲ་ཅིག་ཞིབ་འཇུག་བྱས་ནས་ཧ་གོ་ཡོང་གི་འདུག་རྒྱ་ནག་ནང་གི་སྔོན་འགོག་གི་ཁབ་དེ་ཚོ་གི་བརྒྱ་ཆ་70་དེ་འདྲ་འདྲ་པོ་ཅིག་ལབ་གི་འདུག་རྒྱ་ནག་ནང་གི་སྔོན་འགོག་གི་ཁབ་དེ་གི་ནུས་པ་ཆུང་དྲགས་ཡས་ཀྱི་དེ་ད་ལྟ་ཁོ་རང་ཚོ་གི་ད་དུང་ཡང་ཨར་སུ་མ་བསྡུས་པ་ཏོག་དབྱིབས་ནད་ཡམས་དེ་ཇེ་མང་འགྲོ་བཞིན་པ་གི་གནས་ཚུལ་འདི་ལ་ཐུག་གི་ཡོད་རེད་པས། ད་དེ་རྐྱེན་གྱིས་བརྒྱ་ཆ་100་ཡོང་སྲིད་ཀྱི་རེད། ག་རེ་ཟེར་ཁོ་རང་ཝེག་སིན་ཁོ་རང་གི་ག་རེ་ཟེར་གོ་ཨི་ཕེག་ཊིབ་ནེ་སི་བརྒྱ་ཆ་སྤྱི་བཏང་མ་ཟད་བརྒྱ་ཆ་གང་ཞུས་པ་ན་འདི་ད་ང་སོང་སླེབས་ཡིན་དུས་ཙང་ཁོ་བརྒྱ་ཆ་90་གང་ཨི་ཕེག་ཊིབ་སླེབས་དགོས་མ་རེད། འདི་སླེབས་སྐབས་སུ་པེ་ཤེན་མང་ཆེ་ཤོས་ལ་ག་རེ་བྱེད་ལབ་ན་ཁོ་རང་ག་རེ་ཆགས་དགོས་ལབ་ན་ད་མོ་བི་ལི་ཊི་སླེབས་དགོས་རེད། མོ་བི་ལི་ཊི་ལས་ད་ཡིན་པས་ན་ཡང་དེའི་ག་རེ་རི་ཌིའུ་སི་གཏོང་བ་ལབ་ན་ད་ལྟ་ཝེག་སིན་ཅན་ག་རེ་ཁེ་ཕན་ལ་བརྟེན་ནས་ང་ཚོ་ད་ལྟ་མོར་ཊ་ལི་ཊི་ཉུང་འགྲོ་ཡ་ར། དེའི་ལབ་སྐབས་སུ་ད་ལྟ་སྔོན་མ་ནང་བཞིན་གྱི་དེ་ལོག་ཌའུན་གཏོང་དགོས་ཡ་དགོས་པ་རྒྱུ་མཚན་གྱིས་སྨན་གྱི་ཡོང་དུ་དེ་རྩ་ནས་ཆགས་དགོས་མ་རེད། ད་ལགས་སོ་ལགས་སོ། ཛི་རོ་ཀོ་བིད་དེ་ལབ་དགོས་ལབ་ཡ་དེ་ཚོ་ཚང་མ་ཁོ་རང་ཚོ་སྨན་ལུགས་ཤེས་ཀྱང་ཤེས་རྒྱུ་མ་རེད། ད་དེ་ཁོ་མི་ཁོ་རང་ག་རེ་ཟེར་གང་ཟག་གི་ལབ་ན་རེད། ད་སོ་སོ་གི་ལྟ་ཕྱོགས་དེ་འདྲ་ཡིན་སོང་ཤེས་ཡོང་དུས་ཙམ་པ་ལ་ཡ་དེ་འདྲ། ད་ལྟ་ལགས་སོ་ལགས་སོ། ནད་ཡམས་དེ་ཏན་ཏན་ཡོང་མི་སྲིད་ཡ་ཅིག་རེད། ག་དུས་ག་དུས་འདྲ། ལགས་སོ་ད་ལགས་སོ། ཡོང་སྲིད་ཡ་དེ་ག་རེ་ལབ་ད་ལྟ་སྨན་དེ་ཚོ་ཡར་རྒྱས་གཏོང་ཡ་དང་ཝེག་སིན་དེ་ཡར་རྒྱས་གཏོང་ཡ་དེ་ཚོ་བྱས་པས་ན་བརྒྱ་ཆ་100་མི་ལ་ཡ་ད་ལྟ་ཉེན་ཁ་མེད་ཡ་འདི་དང་དེ་ཛི་རོ་ཀོ་བིད་དེ་འདྲ། ལགས་སོ་ལགས་སོ། ད་ལྟ་སུ་ག་ཤ་ནི་ཛི་རོ་ཀོ་བིད་ཡོང་མ་སྲིད་ཡ་འདི་ཅིག་ཆགས་ད་རེད་བསམ་དྲན། ལགས་སོ། དང་པོ་ཀོང་པོ་སྐལ་བཟང་རྒྱལ་མཚན་ལགས། ཅིག་རྒྱ་ནག་ནང་ལོགས་ལ་ཐོལ་རྒྱག་སྒོ་རྒྱག་དེ་འདྲའི་གི་གཞི་རྒྱ་ཆེན་པོའི་གི་ངོ་རྒོལ་ཅིག་སླེབས་ཡོང་བསམ་ས་ཕལ་ཆེར་མི་སུ་གཅིག་གིས་ཅིག་ཚོད་དཔག་བྱེད་མ་ཐུབ་ཡས་ཀྱི་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོས་གཟའ་མིག་དམར་ཉིན་མོ་ལ་སྒྲ་འཇུག་བྱེད་པའི་གི་སྐབས་སུ་རྒྱ་ནག་ནང་ལོགས་ལ་གནས་ཚུལ་ལྟ་དུས་ད་རྒྱ་ནག་གཞུང་གིས་ངོ་རྒོལ་བྱེད་མཁན་སུ་ཡིན་མིན་རྩད་གཅོད་བྱས་ནས་དེ་ཚོ་འཇུ་བཟུང་བྱས་ནས་གི་དེ་འདྲའི་གི་ད་ཅིག་ཕྱོགས་ལ་ཅིག་འགྲོ་གི་ཡོད་པ་ཅིག་འདུག་ཁྱེད་ཀྱིས་གཟིགས་པ་ཡིན་ན། ད་ཅིག་ཁ་ཕྱོགས་དེ་ག་འདྲ་འདྲ་པོ་ཅིག་འགྲོ་གི་རེད། ད་ཉི་མ་གཅིག་གཉིས་ཀྱི་ངོ་རྒོལ་རང་བྱས་ཨ་ནི་ཞི་འཇགས་འདྲ་པོ་ཅིག་ཚར་གི་རེད་པས། འདི་གི་རྒྱ་ནག་གཞུང་ལ་བརྡ་ལན་གཙོ་བོ་ཅིག་ག་རེ་འདྲ་པོ་སྤྲད་ཡོད་རེད་མི་མང་གིས། ཨོ་ད་ལྟ་ང་དང་པོ་ཐོག་མ་དེ་ང་ཚོ་གོང་དུ་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་རེད། དེ་ག་ནང་བཞིན་གྱི་གཞོན་སྐྱེས་བསྟན་འཛིན་ཡེ་ཤེས་ལགས་རྣམ་པ་ལྷན་རྒྱས་ཚང་མ་དངོས་གནས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་གཞོན་སྐྱེས་ཚོ་ལ་ཆེས་དང་པོ་དེ། གཉིས་པ་དེ་རྒྱ་ནག་སྐོར་ལ་ལྟ་ཡོང་དུས་ང་ཚོ་ཅིག་ཧོ་དེ་གནས་ཚུལ་དེ་འདྲ་ཅིག་ཡོང་ཡག་དེ་སུ་གཅིག་གིས་ཚོད་དཔག་བྱེད་ཐུབ་ཡོད་མ་རེད་ཟེར་ཡ་འདྲ་པོ་དང་། དེ་ནང་བཞིན་གྱི་དེ་ཅིག་སྒྲིག་འཛུགས་མེད་པ་རྩ་འཛུགས་མེད་པ་སུ་གཅིག་གིས་ཅིག་ག་རེ་ཟེར་བ་ཇུས་འགོད་བྱེད་མཁན་མེད་པ་ཧོ་དེ་བྱུང་རེད་ཟེར་ཡ་འདྲ་པོ་སྐད་ཆ་དེ། སྤྱི་ཡོངས་ཀྱི་གནས་སྟངས་དང་ཏག་ཏག་བསྡད་དགོས་མ་གང་རེད་ཞུས་པ་ཡིན་ན། རྒྱ་ནག་མི་ས་ཡ་དུང་ཕྱུར་13་14་ཡོངས་རྫོགས་དེ་མ་འདོད་པ་གི་ངོ་བོ་ཐོག་ཏུ་ཁོང་ཁྲོ་མེ་ནང་བཞིན་ལངས་ཏེ་བསྡད་སྡོད་པ་གི་སྤྱི་ཚོགས་དེ་ང་ཚོ་ངོ་ཤེས་དགོས་པ་རེད། ད་དེ་ག་རེ་ཡོད་མ་ཟེར་ནས་དང་པོ་མི་གཅིག་གིས་སྐད་བརྒྱབ་སྟེ་ག་འདྲ་ལངས་ཐུབ་དགོས་རེད། 2019་ལོ་ལ་ནད་འབུ་དང་པོ་ཡོང་དུས་སྨན་པ་དང་པ་རེད། འཛིན་བཟུང་བྱས་ཏེ་མཐའ་མ་སྨན་བསད་པ་རེད། ཤི་བ་རེད། དེ་ནང་བཞིན་གྱི་མི་མང་པོ་བསད་པ་རེད། རྒྱ་ནག་གི་དམར་ཤོག་གི་མི་གཅིག་དང་པོ་ལངས་ཏེ་ཡོངས་རྫོགས་བསད་བཞག་པ་དེ་འདྲ་དཀའ་ངལ་འོག་ལ་ལོ་གསུམ་གྱི་དཀའ་ངལ་འོག་ལ་ད་སློབ་ཕྲུག་སྤུ་གུ་རེད། དེ་ནང་བཞིན་གྱི་དོན་ཚན་ཅན་གཅིག་གིས་གཅིག་ལངས་ཡོང་དུས་དེ་རྒྱབ་ལོགས་ལ་གཅིག་སྒྲིག་འཛུགས་དང་དེ་ནང་བཞིན་དེ་གཙོ་སྐྱོང་གནང་མཁན་དེ་གས་ཡོད་མ་རེད་ཀྱང་མི་མང་ཡོངས་རྫོགས་ཀྱི་བསམ་བློ་གཅིག་པ་གཅིག་རྐྱང་ཡོད་དེ་མི་དཔེ་དེ་ཁྲི་དང་འབུམ་དང་ས་ཡ་མཉམ་དུ་ལངས་ཐུབ་ཡ་དེ་ད་ལྟ་གོང་དུ། དེ་ནི་བཙོན་ནས་སོང་བ་ནང་བཞིན་གྱི་མི་མང་སྒེར་ལངས་ཆེན་མོ་ཟེར་ཡ་དེ་ཁོ་དེ་རང་བཞིན་གྱི་ལས་འགུལ་དེ་ཆགས་ཡོད་འདུག་དེ་གི་ནང་ལ་དེ་ནི་འགོ་ཁྲིད་ཕུལ་དུ་བྱུང་བ་རྩེ་ཕུད་ཅན་གྱི་དེ་ནི་ཅིག་སྣེ་ཁྲིད་མཁན་དེ་འདྲ་བྱུང་གི་རེད་མ་གཏོགས་ལོ་རྒྱུས་ཀྱི་ཐོག་ལ་དང་པོ་ཉིད་ནས་མི་དེ་དཔེ་དེ་དམག་དཔོན་ཡིན་པ་དང་མི་དེ་དཔེ་དེ་ཆབ་སྲིད་འགོ་ཁྲིད་ཡིན་པ་ཨ་ནི་དེ་གི་ཅིག་བྱ་བཞག་དེ་ཡོད་མ་རེད། ལས་འགུལ་ནང་ལ་མི་དཔའ་བོ་མང་པོ་ཐོན་ཡོང་གི་རེད། ཅིག་སྲོག་ལ་ཉེན་ཁ་ལ་མ་འཛེམས་པ་ད་ང་ཚོ་ག་རེ་ལྟ་དགོས་ཞུས་པ་ཡིན་ན། ལས་འགུལ་དེ་ཁ་ཕྱོགས་ག་ནས་འགྲོ་གི་རེད། རྒྱ་ནག་དམར་ཤོག་གི་ཞི་ཅིན་ཕིང་དབུ་ཁྲིད་པའི་བོད་ཀྱི་ཡ་ང་སྙིང་རྗེ་མེད་པ་དྲག་གནོན་དམར་གསོད་བཏང་ཡོད་པ་གི་འཆར་གཞི་དེ་གསལ་པོ་ཞེ་པོ་བཏིང་བསྡད་ཡོད་པ་དང་གཅིག་མེ་འཁོར་ལྕགས་ལམ་རེད། རི་ལི་ལྕགས་ལམ་ཡོངས་རྫོགས་ཡོང་ས་ནས་མེ་བཀག་སྟེ་འགྲོ་མ་ཐུབ་པ་བཟོ་ཡ་འགོ་བཙུགས་ཡ་དང་མཚན་ནམ་ཕྱེད་ལ་དེ་ནས་གནས་ཚུལ་ཤེས་རྟོགས་བཏང་མཁན་དེ་དེ་ཚོ་འཇུ་བཟུང་བྱས་ཏེ་འགོ་བཙུགས་ཚར་བ་དེ་ཧ་ཅང་གི་གསལ་པོ་རེད། ཡིན་ན་ཡང་ད་འཛམ་གླིང་གི་རྒྱལ་སྤྱི་གི་ཉམས་མྱོང་དེ་ཚོ་ལས་ནང་ཆོས་རང་དབང་དམངས་གཙོ་རྒྱལ་ཁབ་ཚོ་གཉིད་ལོག་སྟེ་བསྡད་བསྡད་ཡོད་མ་རེད། ད་དེའི་རྒྱབ་ལོགས་ལ་རྒྱབ་རྩ་ང་ཚོ་ཡོངས་རྫོགས་ལངས་ཏེ། ག་རེ་ཟེར། མི་ཁ་ཤས་ཀྱིས་རྒྱ་ནག་ནང་ལ་ལངས་པ་དེ་ང་ཚོ་བོད་པ་དང་འབྲེལ་བ་ཡོད་མ་རེད་ལབ་དགོས། བོད་པ་དང་འབྲེལ་བ་ཧ་ཅང་གི་ཤུགས་ཆེན་པོ་རེད། གང་ཡིན་ཟེར་ན་རྒྱ་ནག་འདི་ལམ་ཁ་ག་ནས་ཀྱི་འགྲོ་བ་ང་ཚོ་བོད་ཀྱི་མདུན་ལམ་དང་འབྲེལ་བ་ཆགས་འདུག་པ་ཡིན་དུས། བོད་པ་ཡིན་ན་འདྲ། རང་དབང་དམངས་གཙོ་དོན་གཉེར་ཅན་ཡིན་ན་འདྲ། རང་དབང་ཤེས་ཡོན་ཅན་ཧོང་ཀོང་དེ་ག་ནང་བཞིན་གྱི་ཡུ་གུར་དེ་ག་ནང་བཞིན་གྱི་ནང་ཆོས་ཡོ་རོབ་མི་ཡོངས་རྫོགས་ཀྱིས་ཨ་ནི་བོད་རྒྱ་ནག་ནང་ལ་ད་ལྟ་ལངས་བསྡད་མཁན་དེ་ཚོ་ལ་རྒྱབ་རྩ་ཡོད་བསམ་བསམ་གྱི་ཅིག་ལངས་ཏེ། ཨ་ནི་ཅིག་ནུས་པ་གང་ཡོད་ཀྱིས་ལས་འགུལ་སྤེལ་ཐུབ་པ་ནི་ཁོ་རང་ཚོ་གི་ལས་འགུལ་དེ་མུ་མཐུད་འགྲོ་གི་རེད་མ་གཏོགས། རྒྱ་ནག་ད་ལྟ་གི་དབང་ལྡན་ཅན་གྱི་དྲག་གནོན་གྱི་ཤུགས་དེ་གི་ཨ་ནི་ཉི་མ་ཁ་ཤས་ནང་ལ་མེད་པ་བཟོ་བ་འདི་ཕངས་པོ་ཞེ་པོ་ཅིག་རེད། ལགས་སོ། བསྟན་བརྩོན་འགྲུས་ལགས། ད་ཅི་བོད་མིའི་སྒྲིག་འཛུགས་ཀྱི་ད་ད་ལྟ་ཅི་བཞུགས་སྒར་རྡ་རམ་ས་ནས་ཅི་འདི་སྐོར་ལ་བཀའ་མོལ་ཅིག་གནང་ཤག་ད་ལྟ་ཅི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་བསྟན་འཛིན་ལེགས་བཤད་ལགས་ཀྱིས་ང་ཚོའི་བཅར་འདྲི་ཅིག་སྐབས་སུ། ད་ཅི་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་ནག་གཞུང་གིས་མི་མང་གི་སྐད་སྒྲ་ཉན་ནས་མི་མང་གི་མངོན་འདོད་སྒྲུབ་རྒྱུ་དེ་གལ་ཆེ་དང་། ནང་བཀྲ་མ་ཤིས་ན་ཨ་ནི་ཕྱི་དོན་འགྲུབ་ཀྱི་མ་རེད་ཅེས་མི་མང་གི་ལས་འགུལ་ཁག་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་དེ་འདྲ་གསུངས་གནང་འདུག་བསྟན་བརྩོན་འགྲུས་ལགས། ཁྱེད་ཀྱིས་གཟིགས་པ་ཡིན་ན་ད་ཅི་རྒྱ་ནག་ནང་གི་ལས་འགུལ་དེ་གིས་བོད་པའི་འཐབ་རྩོད་ཀྱི་ཐོག་ལ་ཡང་ཅི་ག་རེ་འདྲ་པོ་ཅིག་བསྟན་གནང་གི་ཡོད་རེད། ག་རེ་འདྲ་པོ་ཅིག་ང་ཚོའི་ངོས་ནས་ཅིག་བྱེད་དགོས་ཡ་འདྲ་པོ་ཅིག་ལྷག་ཡོད་རེད་ལགས། རེད། ད་ད་ལྟའི་རྒྱ་ནག་ནང་ལོགས་ལ་ཡ་ད་ནི་དངོས་ནས་ངས་ཞུས་པ་ནང་བཞིན་འདི་མི་མང་སྒེར་ལངས་རེད། མི་མང་སྒེར་ལངས་བྱས་པའི་གི་མཐའ་མ་གྲུབ་འབྲས་དེ་ལ་ཡ་གཞུང་གི་འགྱུར་བ་བཏང་ཐུབ་ཡ། ཨ་ནི་ལྷག་པར་དུ་ད་ལྟ་བར་དུ་ད་ཅིག་གི་དམར་ཤོག་ཚོགས་པ་ད་རང་གིས་རྒྱ་ནག་མི་མང་སྒང་ལ་ཡ་གཉའ་གནོན་ཤུགས་ཤུགས་བྱས་པ་མ་ཚད། བོད་དང་ཤར་ཏུར་ཀི་སི་ཐན་སོག་པོ་ནང་སོགས་ལ་ཡ་བཙན་འཛུལ་བྱས་ནས་ལོ་70་ང་ཚོ་བཙན་འོག་ལ་ཡ་ཉར་བསྡད་པ་རེད། བྱས་ཙང་འདིའི་འགྱུར་བ་ཐེབས་དགོས་ཡ་དེ་ང་ཚོའི་གི་འདུན་པ་ད་ག་རང་ཡོད་རེད། ད་ད་ལྟ་རྒྱ་ནག་མི་མང་གིས་ད་ག་རང་འདུན་པ་བྱས་བྱས་དམིགས་ཡུལ་ད་ག་རང་འཁྱེར་བྱས་སྒེར་ལངས་བྱས་ཡོང་དུས་ང་ཚོ་ཏན་ཏན་ལངས་བྱས་ང་ཚོ་ཡི་འདི་ག་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་བྱས་ལངས་བྱས་འགྱུར་བ་བཏང་ཐུབ་པའི་ཐབས་ཤེས་འདི་ང་ཚོའི་གི་མངོན་འདོད་ད་ག་རང་འགྲུབ་ཐུབ་ཡས་ཀྱི་རེ་བ་ཅིག་ཏན་ཏན་འདུག་བསམ་གྱི་འདུག་ད་ལྟ་ལགས་སོ། རྒྱ་ནག་གིས་ཡང་ཅིག་འདི་ལབ་གི་འདུག་ཁོ་རང་ཚོ་རྒྱ་ནག་ནང་ལ་ངོ་རྒོལ་བྱེད་ཀྱི་སོང་ན་མི་མང་གིས་ད་ལྟ་སྒེར་ལངས་གསུང་གི་འདུག་འདི་གིས་ཡང་ཅིག་ཕྱི་ཡི་སྟོབས་ཤུགས་ཀྱིས་ཐེ་ཇུས་བྱས་ནས་དེ་འདྲ་རེད་ཟེར་ནས་རྒྱ་ནག་གཞུང་གིས་ཡང་ཅིག་ཁ་གཡར་ས་ཅིག་འདི་བྱེད་ཀྱི་འདུག་དེ་ཐོག་ལ་གཟིགས་ཚུལ་ག་འདྲ་འདུག་རྒྱ་ནག་གཞུང་གིས་ག་དུས་ཡིན་ན་རྒྱ་ནག་ནང་ལོགས་ངོ་རྒོལ་སྐད་འབོད་ག་འདྲས་ཅིག་བྱས་ཡོད་ན་ག་དུས་ནས་ཕྱི་ལོགས་ནས་རེད་ཟེར་བྱས་ལབ་བསྡད། འདི་གི་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རྒྱ་ནག་དམར་ཤོག་གཞུང་གིས་ག་དུས་ཡིན་ན་མི་མང་ལ་ལྟ་ཡ་ལ་མི་མང་ཟེར་མཁན་འདི་ང་ཚོའི་འོག་ལ་ཡོད་རེད། ང་ཚོ་མི་མང་གི་འགོ་ཁྲིད་ཡིན་བསམ་ཡས་ཀྱི་འདི་འདྲས་ཀྱི་སྤོབས་པ་ལོག་པ་ཅིག་འཁྱེར་བསྡད་ཀྱི་ཡོད་རེད། སྔོན་མ་ཧོང་ཀོང་ནང་ལ་ངོ་རྒོལ་བྱས་པ་ཡིན་ན་རེད། 1988་ཀྱི་གནམ་བདེ་སྒོ་མོ་ཆེ་ངོ་རྒོལ་ཡིན་པ་ནི་རེད། བོད་ནང་གི་2008་ཀྱི་མི་མང་སྒེར་ལངས་ཡིན་པ་ནི་རེད། 2009་ལ་ཤར་ཏུར་ཀི་སི་ཐན་བྱས། 2010་ལ་སོག་པོ་ནང་སོག་བྱས་ངོ་རྒོལ་ག་འདྲས་བྱུང་པ་ཡིན་ན་ཚང་མ་ལ་ཡ་ག་དུས་ཡིན་ན་ཕྱི་ལོགས་ནས་བརྒྱུད་སྐུལ་བྱེད་ཀྱི་ཡོད་རེད། ནང་ལོགས་བྱེད་མཁན་དེ་ཚོ་བསམ་བློ་ཐང་པོ་ཡོད་མ་རེད་ཅེས་བྱས་ཏེ་ག་དུས་ཡིན་ན་ལབ་བསྡད་ཀྱི་རེད། ལགས་སོ་ལགས་སོ། འདི་ལ་ཡང་ང་ཚོ་ཟོན་དགོས་མ་རེད། ང་ཚོ་ག་རེ་དྲང་པོ་ཡིན་པ་དེ་ཨ་ནི་བློ་ཁོག་མཐོན་པོའི་ངོས་ནས་ཨ་ནི་བཤད་ཐུབ་ཡ་འདི་ང་ཚོ་གི་སྤོབས་པ་རེད། ལགས་སོ་ལགས་སོ། བསྟན་འཛིན་ཡེ་ཤེས་ལགས། ད་ད་ལྟ་ཅིག་འཛམ་བུ་གླིང་གཞན་རྒྱལ་ཁབ་ཁག་ནང་ལོགས་ལ་ཏོག་དབྱིབས་ནད་ཡམས་འདི་ཕལ་ཆེར་མ་ཅིག་ལྷོད་འདྲ་པོ་འཇགས་ནས་མི་ཚང་མ་དེ་དང་མཉམ་དུ་འགྲོ་མཉམ་དུ་བསྡད་རྒྱུན་ལྡན་འདྲ་པོ་ཅིག་ཆགས་ཚར་རེད། ཏོག་དབྱིབས་ནད་ཡམས་འདི་སྐོར་ར་ཅིག་བརྒྱབ་ཡང་མཐའ་མ་མཐའ་མ་ཕར་འགྲོ་ས་རྒྱ་ནག་ལ་ཕར་འགྲོ་ནས་ད་ཕ་གི་ལ་དཀའ་ངལ་ཆེ་ཤོས་ཅིག་གནས་སྟངས་ད་ལྟ་ཆགས་བསྡད་ཡོད་རེད། དེ་ཐོག་ལ་ཁྱེད་ཀྱིས་ཅིག་སྨན་གྱི་ད་ཅིག་སྔོན་འགོག་གི་ཐོག་ནས་རེད། ཅིག་ཡང་ཅིག་ཐབས་ཇུས་ཀྱི་བསྟེན་སྟངས་ཀྱི་ཐོག་ནས་རེད། ག་འདྲ་འདྲ་པོ་ཅིག་གཟིགས་ཀྱི་འདུག་རེད། ད་ད་འདི་རྒྱ་ནག་ནང་ལ་དཀའ་ངལ་འཕྲད་ཟིན་ད་དངོས་སུ་གཞུང་གི་བཀག་སྡོམ་བྱས་ཏེ་དཀའ་ངལ་འཕྲད་ཐུབ་ར་མི་ཤེས། ཁོ་རང་ད་ཏོག་དབྱིབས་ནད་ཡམས་ཁོ་རང་གི་མི་ཤི་རྐྱེན་བྱུང་ཡ་ད་མི་ན་ད་དེར་སྨན་ཁང་ལས་ད་ཤི་ན་ཚ་བ་དེ་འདྲ་ཡོང་གི་ཡོད་མ་རེད། དེའི་ལབ་སྐབས་སུ་ད་ད་ལྟ་དངོས་གནས་དྲང་གནས་གལ་སྲིད་གཞུང་གཅིག་གི་འགན་འཁུར་ཐོག་ནས་གལ་སྲིད་མི་མང་དེ་འདྲ་འཚོ་གནས་གཏོང་གི་ཡོད་ན། ག་རེ་ཟེར་ངའི་བསམ་ཚུལ་ལ་བྱས་པས་ན་ ཝེག་སིན་ཟེར་ན་སྔོན་ཁབ་དེ་ཚོ་ཡར་རྒྱས་གཏོང་ཡ་བྱས། དེའི་སྐབས་ང་ཚོ་ད་ལྟ་སྨན་ད་ལྟ་འཛམ་གླིང་འཕྲོད་བསྟེན་ལས་ཁུངས་རེད། ད་ལྟ་ཨ་རི་ལྟ་བུ་གི་རྒྱལ་ཁབ་ཆེ་ཁག་དེ་ཚོའི་ངོས་འཛིན་ཐོབ་བྱས་ཀྱི་ང་ཚོ་ཨེན་ཊི་ཝའི་རལ་དེ་འདྲ་ཌྲག་ལབ་ན་སྨན་དེ་ཚོ་ཚང་མ་དེ་ཡར་རྒྱས་གཏོང་ཡ་རེད། དེ་འདྲ་བྱས་པས་ན་ད་དེ་ཚོ་ཁ་ཡ་ལ་ཕན་ཡ་འགྱུར་གྱི་རེད་སོང་། ད་ད་ལྟ་ནད་ཡམས་དེ་མི་ཤེས་དགོས་རོགས་དེ་ཆམ་ནད་ལྟ་བུ་ཆགས་བསྡད་རོགས། དགུན་ཁ་གི་ཆམ་པ་common cold རིགས་བྱུང་བ་ཡིན་དུས་ཙམ་པ། ཛི་རོ་ཀོ་བིད་ལ་རྩ་བ་ནས་ཡོང་མི་སྲིད་ཡ་ཅིག་ཆགས་བསྡད་ད་དེ། དཔེར་ན། ལགས་སོ། དེ་འདྲ་ལབ་སྐབས་སུ་ད་ང་རང་ད་སྤྱིར་བཏང་སྨན་པ་གཅིག་གི་ངོས་ནས་བལྟས་པ་ཡིན་ན་ད་དེ་ཚོ་དེ་ལས་ཡག་ཤོས་ག་རེ་ལབ་པ། དེ་ལ་དཔག་པའི་གི་ད་ང་ཚོ་ག་རེ་བཅོས་ཐབས་འདུག་བལྟས་མ་གཏོགས་མི་ཚང་མ་ལོག་ཌའུན་བྱས་ནས་ནང་ལ་བཅུག་བཞག་པ་ཡིན་ན་དེའི་སྐོར་ཡང་ཁོ་རང་ལགས་སོ། དགོས་པ་ལགས་སོ། དེ་ཚོ་ཡིན་པ་གཅིག་ཐོག་ནས་ལོག་ཁ་རེད་མ་གཏོགས་སྨན་གཞུང་དེ་བས་དེའི་སྐོར་མ་འོངས་པ་གྲུབ་འབྲས་ཡག་པོ་ཐོན་འགྲོ་གི་མ་རེད། ལགས་སོ། ཁོ་ག་ནད་ཡམས་དེ་ཁོ་རང་ཆམ་པ་གི་ནད་དང་ཡང་བསྐྱར་ཡང་བསྐྱར་སླེབས་བསྡད་དུ་ནི་ཅིག་རེད། དེ་ལས་ཡག་ཤོས་ག་རེ་ལབ་པ་སྔོན་ཁབ་ཡར་རྒྱས་བཏང་། ལགས་སོ་ལགས་སོ། དེའི་སྒང་དུ་ད་ལྟ་སྨན་ཁོ་རང་རང་འབུ་ཁོ་རང་རང་ཟིན་ནས་སྨན་དེ་ཚོ་ཡར་རྒྱས་བཏང་གལ་ཆེན་པོ་ཆགས་བསྡད་རེད་སོང་། ལགས་སོ། ད་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། ཅིག་རྒྱ་ནག་ནང་གི་ཅིག་ཁང་པ་ཚང་མ་བཙོན་ཁང་ཆགས་རེད་ཟེར་ཡ་གི་དེ་འདྲའི་བཤད་ཡ་ཅིག་འདུག་གང་ཡིན་ཟེར་ན་མི་ཚང་མ་ནང་ལ་བཅུག་བསྡད་ཀྱི་ཡོད་རེད། ནད་ཡམས་དེ་རྒྱ་ནག་གཅིག་པུ་མ་རེད། འཛམ་བུ་གླིང་ལ་ཁྱབ་ཚར་རེད། དེ་རྒྱ་ནག་ནང་གི་བཤད་སྟངས་ནང་བཞིན་ཅིག་ཕལ་ཆེར་འཛམ་བུ་གླིང་ལ་བཤད་པ་དེ་འདྲའི་ཧ་ལམ་དཀོན་པོ་དེ་འདྲ་ཅིག་རེད་འདུག་སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་ད་ལི་ཅིག་ཁྱེད་ཀྱིས་གསུངས་པ་ཡིན་ན་ཅིག་ཆབ་སྲིད་ཀྱི་ངོ་བོ་ལ་དེ་འདྲའི་འདྲ་པོ་ཅིག་འཇུག་པ་རེད་ཟེར་གྱི་ཡོད་རེད། ད་ཡང་ཅིག་དབྱེ་ཞིབ་པ་བྱེད་མཁན་དེ་ཚོ་གིས་ངོ་རྒོལ་དེ་རྦད་དེ་ཉི་མ་གཅིག་ནང་གཉིས་ནང་སོ་ལ་ཤུགས་ཆེན་པོ་ཞེ་པོ་ཅིག་ལངས་ནས་ཨ་ནི་རྦད་དེ་ཆུ་སྒང་ལ་ག་རེ་ཟེར་དགོས་རེད། མེ་སྒང་ལ་ཆུ་བཤོས་པ་ནང་བཞིན་ཅིག་མ་ཡིན་པ། གཅིག་ལངས་ཡང་དེ་ལྷོད་ཡང་ལྷོད་ལྷོད་ཅིག་བྱས་ཡང་ཡང་བསྐྱར་ཅིག་བྱས་བྱས་ནས་འགྲོ་སྟངས་འདི་འདྲ་ཅིག་དགོས་ཀྱི་རེད་ཟེར་ཡ་གི་དེ་འདྲའི་གི་ཡང་བཀའ་མོལ་ཞུ་མཁན་ཅིག་འདུག་ད་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་རྒྱ་ནག་གཞུང་གིས་འགྱུར་བ་གཏང་གི་རེད་པས། ཀླད་ཀོར་གྱི་ད་ཆ་ནད་ཡམས་ཀླད་ཀོར་གྱི་སྲིད་ཇུས་ཟེར་ཡ་དེ་ལས་མི་མང་གི་འགྱུར་བ་གཏང་དགོས་ཟེར་ཡ་དགོས་འདུན་ཤུགས་ཆེན་པོ་དང་མངོན་འདོད་གཙོ་བོ་འདི་རེད་འདུག་གི་རེད། རྒྱ་ནག་གཞུང་གིས་མི་མང་གི་སྐད་བརྡ་དེ་ངོ་འཕྲོད་ངོ་འདྲ་པོ་ཅིག་འཕྲོད་བྱས་ནས་མི་མང་ཚོ་ལ་ནན་འཇོག་དང་གུ་ཡངས་བྱེད་ཀྱི་རེད་པས་ད། ཨོ་དེ་ངས་དང་པོ་ཞུ་ཡ་དེ། ང་ཚོ་ད་ལྟ་བསྟན་འཛིན་ཡེ་ཤེས་ལགས་ཀྱིས་གསུངས་བསྡད་ཡ་དེ་ཁོ་རང་ཚན་རིག་གི་སློབ་སྦྱོང་རང་བྱེད་མཁན་ཅིག་རེད་འདུག་ཚན་རིག་གི་སློབ་སྦྱོང་རང་བྱེད་མཁན་ཅིག་གིས་རྒྱ་ནག་དམར་ཤོག་ནང་བཞིན་གྱི་ནད་ཡམས་དེ་ལ་ཁ་གཡར་ཏེ་མི་མང་ཡོངས་རྫོགས་རྦད་དེ་བཙོན་ཁང་ནང་ལ་བཀག་སྡོམ་བྱེད་ཡ་གི་སྲིད་ཇུས་ཀྱི་རྒྱབ་ལྗོངས་དེ་མ་མཐོང་བ་དེ་ལ་སྔོན་འགོག་གི་ཁབ་ཡ་ནང་བཞིན་གྱི་ནད་ཡམས་ཀྱི་སྨན་ག་ཚད་ཅིག་བཟོས་པ་ཡིན་ན། མི་མང་ཚང་མ་ཟླ་བ་གཉིས་དང་གསུམ་བཙོན་ཁང་ལ་བཅར་ཏེ་ནད་འབུ་མང་རུ་འགྲོ་གི་ཡོད་རེད། རྟག་པར་ནད་འབུ་འདུག་དང་མི་འདུག་བརྟག་དཔྱད་བྱེད་ཡ་ཚང་མ་རྫུན་མ་བཟོ་གི་ཡོད་རེད། དེ་ཚོང་ཡག་པོ་བྱེད་ཡག་གི་ཆེད་དུ་ལོ་ནད་འབུ་ལྔ་མ་གཏོགས་མེད་པ་ན་5000་འདུག་ཟེར་ཏེ་གསལ་བསྒྲགས་བྱེད་དགོས་རེད། དེ་འདྲ་གཅིག་གི་འོག་ལ་ཨ་ནི་རྒྱ་ནག་ནང་གི་དེ་ཆབ་སྲིད་ཀྱི་ཁ་གཡར་ཏེ་དམ་དྲག་བྱེད་བསྡད་པ་དང་པོ་དེ་གསལ་པོ་ཞེ་པོ་རེད་གཅིག་དེ། ད་གཉིས་པ་དེ་ད་ལྟ་རྒྱ་ནག་ཡོངས་རྫོགས་ནང་ལ་མི་མང་སྒེར་ལངས་དེ་འདྲ་ཅིག་བྱས་པའི་སྐབས་སུ་ལ་ང་ཚོ་ཚང་མ་དཔྱད་གླེང་པ་བྱས་ཏེ་བསྡད་བསྡད་ཡག་གི་དུས་ཚོད་མ་རེད། ཡར་བྱེད་དགོས་ན་གཅིག་འགྲོ་གི་རེད། མར་བྱས་ན་གཅིག་རེད། དེ་དུས་ཚོད་མ་རེད། ཡོངས་རྫོགས་ཀྱི་ལས་འགུལ་སྤེལ་ཏེ། ས་གནས་གང་དུ་ཡོད་པ་ན་དེའི་འོག་ལ་གདུང་སེམས་མཉམ་སྐྱེད་དང་མཉམ་དུ་ལས་འགུལ་སྤེལ་ཏེ། དེ་ནས་དེ་ལས་འགུལ་དེ་སྤེལ་ཏེ། ད་ལྟ་གོང་དུ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྩ་དགོངས་ཞུ་ཟེར་ཡག་གི་ཚིག་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་བོད་མི་ཚོ་གིས་ཅིག་ལབ་དགོས་ན་ཞི་ཅིན་ཕིང་རྩ་དགོངས་ཞུ་དགོས་ཡ་དང་གུང་ཁྲན་ཏང་རྩ་དགོངས་ཞུ་ཡ། རྒྱ་སྐད་ཀྱི་ཚིག་ནང་ལ་打倒习近平打倒共产党ནང་དེ་རྩ་དགོངས་ཞུ་ཟེར་ཚིག་དེ་ཡོད་མ་རེད། ག་རེ་ཟེར་ན་མགོ་རྟིང་སློག་དགོས་ཟེར་དགོས། རྩ་ཉིད་ནས་མེད་པ་བཟོ་དགོས་ལབ་དགོས། དེ་ཚིག་ཤུགས་ཆེན་པོ་རེད་མ་གཏོགས་དེ་རྩ་དགོངས་ཞུ་ན་ལས་བྱེད་རྩ་དགོངས་ཞུ་ཡ་འདྲ་བོ་ཚིག་དེ་འདྲ་གི་ཤུགས་ཆུང་ཆུང་མ་རེད། དེ་འདྲ་ཅིག་ཡིན་དུས་མི་མང་གི་ལོངས་ཟེར་ན་འདྲ་མི་མང་གི་ཡོངས་རྫོགས་ཀྱི་འདོད་པ་དེ་འདྲ་ཅིག་སླེབས་ཚར་བའི་རྗེས་ལ། ད་ང་ཚོ་དེ་དཔྱད་པ་བྱས་ཏེ་དེ་ཡར་འགྲོ་གི་རེད་མར་འགྲོ་དེ་དུས་ཚོད་དེ་མ་རེད། དེ་ཡིན་དུས་བོད་པ་ཡིན་ན་འདྲ་ང་ཚོ་ཚང་མ་ཕྱི་རྒྱལ་གྱི་ཡོངས་རྫོགས་ཚང་མ་གི་དེ་ལ་གདུང་སེམས་མཉམ་སྐྱེད་བྱས་ཏེ་ལས་འགུལ་དེའི་རྐྱེན་གྱིས་རྒྱ་ནག་གི་ད་ལྟ་གི་གདུག་རྩུབ་ཀྱི་སྲིད་བྱུས་ཅིག་ལ་འགྱུར་བ་བཏང་ཐུབ། རྒྱ་ནག་དམར་ཤོག་དེ་དཔེ་ལ་རྩ་བརྟན་སློག་ཐུབ་ག་ལ་ལས་འགུལ་སྤེལ་དགོས་དེ་གལ་ཆེ་ཤོས་རེད། ལགས་སོ་ལགས་སོ། ད་འཛམ་གླིང་རྒྱལ་ཁབ་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་གི་དཔོན་རིགས་ཚོ་ཡིན་ན་རེད། ཨ་མི་རི་ཀ་ཨོ་སི་ཀྲུ་ལི་ཡ་དང་ཨིང་ལན་དེ་ཚོ་གི་དབུ་ཁྲིད་དེ་ཚོ་མང་ཆེ་བ་ཅིག་གིས་རྒྱ་ནག་མི་མང་ཟེར་ན་རེད། སློབ་ཕྲུག་དེ་ཚོ་གི་ད་ཅིག་འདུ་འཛོམས་རང་དབང་དང་ངོ་རྒོལ་ཞི་བའི་གི་ངོ་རྒོལ་དེ་ཚོ་གི་ལ་གུས་བརྩི་བྱེད་དགོས་ཀྱི་ཡོད་རེད། རྒྱ་ནག་གི་དེ་ཚོ་ལ་བརྩི་མཐོང་སྤྲད་དགོས་རེད་ཟེར་དེ་འདྲ་ཅིག་གསུངས་གནང་འདུག་ད་ལྟ་བསྟན་བརྩོན་འགྲུས་ལགས། ཅིག་མི་མང་ཟེར་ན་ད་ཅིག་ལངས་གནས་ཤུགས་ཆེ་ཤོས་ཅིག་མཐོ་རིམ་སློབ་ཆེན་གྱི་སློབ་མ་དེ་ཚོ་རེད་འདུག་ཡང་སློབ་མ་དེ་ཚོ་ད་ཕར་རང་ཁྱིམ་ནང་ལོག་དགོས་ཀྱི་ཡོད། དེ་ཚོ་ལ་དམིགས་བསལ་གྱི་བསམ་བློའི་གི་སློབ་སྦྱོང་སྤྲད་དགོས་ཡོད་ཟེར་ཡ་གི་རྒྱ་ནག་གི་དེ་འདྲའི་གི་ཡང་ཅིག་ད་ལྟ་ཡང་ཅིག་ལས་ཀ་ཅིག་བརྩམས་འོང་འདུག་དེའི་ཐོག་ལ་ཁྱེད་ཀྱི་གཟིགས་ཚུལ་ག་འདྲ་འདུག་དང་པོ་ངས་གལ་ཆེན་པོ་གཅིག་འདི་ཞུ་ན་བསམ་སོང་། ད་ལྟའི་ཏོག་དབྱིབས་ན་ཚ་འདི་རྩ་མེད་བཏང་གི་ཡིན་ལབ་པའི་གི་སྲིད་ཇུས་ཟིན་ཡ་འདི་དམིགས་ཡུལ་གཙོ་བོ་འདི་ཞི་ཅིན་ཕིང་ཁོ་རང་རང་ད་ད་ལྟའི་རྒྱ་ནག་གི་དམར་ཤོག་ཚོགས་པའི་དྲུང་ཆེ་ཐེངས་གསུམ་པ་ཆགས་ཀྱི་ཡོད་པ་སོང་ཙང་འདིའི་ལམ་ལྷོང་ཡོང་ཡ་རང་གི་ཆེད་དུ་མི་མང་ ཕར་ཚུར་ཕར་འགྲོ་ཚུར་འོང་གི་ཐབས་ཤེས་ཆ་ཚང་བཀག་ཡས་དང་ཁོ་རང་ལམ་ལྷོང་མུ་མཐུད་བྱས་ཡོང་ཡ་རང་གི་ཆེད་དུ་ཨ་ནི་ཏོག་དབྱིབས་ན་ཚ་རང་ལ་ཡ་ཁ་གཡར་བྱས་ཨ་ནི་རྒྱ་ནག་ཁྱོན་ཡོངས་ཨ་ནི་མགོ་བཀག་བྱས་འགྲོ་ས་མེད་པ་བཟོས་པ་རེད། བྱས་ཙང་འདི་ཏོག་དབྱིབས་ན་ཚ་གི་རྐྱེན་གྱིས་མ་རེད། འདི་ཆབ་སྲིད་ཀྱི་དམིགས་ཡུལ་ངེས་ཅན་གྱི་ཅིག་གི་ཐོག་ནས་བྱས་ཡོད་རེད། བྱས་ཙང་འདིའི་གི་ཐོག་ནས་ད་ད་ལྟ་མི་མང་ཨ་ཅེ་འུ་ཐུག་བྱས་ནས་ད་ཡ་སྒེར་ལངས་ཡོང་ཡས་ཀྱི་གནས་སྟངས་འདི་ཆགས་བསྡད་ཡོད་རེད། ད་འདི་ནས་མ་འོངས་པ་ལ་ཡ་ག་བར་འགྲོ་གི་རེད། ག་རེ་བྱེད་ཐུབ་ཀྱི་རེད། ང་ཚོ་ད་ལྟ་བཤད་ཁག་པོ་རེད། ཡིན་ནའི་ད་ལྟའི་སྲོག་ལ་ཉེན་ཁ་ཡོད་པའི་གི་གནས་སྟངས་འདི་འདྲས་ཞིག་ཡོད་པ་ཡིན་ནའི་མི་མང་སྟོང་ཕྲག་ཁྲི་ཕྲག་མང་པོ་ལངས་པའི་ཐོག་ནས་ག་རེ་སྟོན་གྱི་འདུག་ཟེར་ན། འདིའི་གི་འགྲོ་ས་གཅིག་ལས་ཏན་ཏན་འགྲོ་ཐུབ་པ་ཅིག་བཟོ་གི་རེད་བསམ་གྱི་འདུག་མི་མང་གི་ཐོག་ནས་ད་ལྟ་འདི་འདི་གི་ཐོག་ནས་ང་ཚོ་མངོན་གསལ་དོད་པོ་ཅིག་ག་རེ་མཐོང་རེད། ང་རང་ཚོ་བོད་རང་ནང་ལོགས་ལ་ཡ་ཏོག་དབྱིབས་ན་ཚ་རང་གི་ཁ་གཡར་བྱས་ང་ཚོའི་མི་མང་ལ་ཡ་ག་ཚོད་ཅིག་གི་དཀའ་ངལ་བཟོས་སོང་། ངོ་རྒོལ་སྐད་འབོད་དང་པོ་བོད་ནང་བྱུང་སོང་ང་། ཨ་ནི་འདི་ཨ་ནི་ཤར་ཏུར་ཀི་སི་ཐན་ནང་ལོགས་བྱུང་བ་རེད་བ། རེད་རེད། ད་ལྟ་རྒྱ་ནག་མི་མང་ལངས་ཡ་འདི་ཐོག་ནས་ག་རེ་མཐོང་གི་ཟེར་ན། ལངས་ཡ་རྒྱ་ནག་མི་མང་ལངས་ཀྱི་ཡོད་རེད་དེ། ན་ཚ་འདི་དཀའ་ངལ་འཕྲད་ཡ་འདི་ཨ་ནི་གཉའ་གནོན་ཤུགས་ཤུགས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡ་འདི་ཆབ་སྲིད་ཀྱི་དམིགས་ཡུལ་རེད་མ་གཏོགས་འདི་ན་ཚ་གི་དཀའ་ངལ་རྩ་བ་ཉིད་ནས་མ་རེད། ད་ལྟ་ཞི་ཅིན་ཕིང་གིས་ཁོ་རང་ལ་ཡ་ཆབ་སྲིད་ཀྱི་དཀའ་ངལ་འཕྲད་ཡ་འདི་ཁོ་རང་རང་གིས་བཟོ་རྒྱུ་རང་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་དགོས་ཁེལ་སོང་། སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས། བསྟན་འཛིན་ཡེ་ཤེས་ལགས། ཁྱེད་རྣམ་པ་གསུམ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།